ཧེ་ལོ་ཧེ་ལོ། བཀྲ་ཤིས་བདེ་ལེགས། གུས་པ་བསོད་ནམས་ཊོ་རོན་ཊོ་ནས། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་དུས་གསུམ་བདེ་ལེགས་ཞུ་ཡས་ཡིན། ད་ད་རིང་རྒྱལ་སྤྱིའི་གི་གནས་སྟངས་ཞུ་བ་ཡིན་ན། ད་ཁ་སང་Secretary of State Antony Blinken གིས་ཨ་ནི་ཁ་སང་ད་press briefing ལབ་ར། press conference དེ་ལ་ཡ་ཨ་ནི་ད་ལོ་འཁོར་གྱི་སྙན་ཐོ་འགྲོ་བ་མིའི་གི་ཐོབ་ཐང་གི་སྒང་ལ་ཨ་ནི་གསུང་བཤད་ཅིག་གནང་སོང་བ། ད་འདིའི་ནང་ལ་ཤུགས་ཆེ་དེ་ད་ཁོ་རང་གི་ཁ་ནས་བཤད་བསྡད་པ་དེ་ཚོ་ཨ་ནི་སུ་དཱན། ར་ཤི་ཡ། ཡུ་གུར། ཤིན་ཅང་། ཨབ་གྷ་ནི་སི་ཐན། ཡུ་གན་ཌ། འོ་ད་འདི་གའི་འདྲ་བོ་ཅིག་མང་ཆེ་ཅིག་ཁོ་རང་གི་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་། གཞི་རྩའི་འགྲོ་བ་མིའི་གི་ཐོབ་ཐང་གི་སྐོར་ལ་ཡ་ད་ང་ཚོའི་གི་ད་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད། ད་དང་ཤོས་རེད། ད་འཛམ་བུ་གླིང་གི་ནང་ལ་རོ། འོ་འདི་ད་མི་ཅིག་ཡིན་པའི་ཆ་ནས་རོ། ཨ་ནི་ཚང་མ་ལ་ཐོབ་ཐང་འདྲ་མཉམ་ཡོད་རེད་ཟེར་ཅིག་འདི་སྒང་ལ་འདི་བྱས་སོང་། ཡིན་ནའི་ད་རི་པོར་ཊི་ཁོ་རང་གི་ད་ཤོག་གུ་དཔེ་མང་པོ་ཡོད་དུས་སྒང་ལ་འདི་གི་ནང་ལ་བོད་པའི་གི་སྐོར་ལ་ད་འགྲོ་བ་མིའི་གི་ཐོབ་ཐང་ཐོག་ལ་ཡ་བཙོན་ཟུར་དེ་འདྲའི་མིང་ད་མང་པོ་ཅིག་བཀོད་འདུག་བ། ཡིན་ནའི་press conference ཁ་ནས་ལབ་ཡ་འདི་ང་ཚོ་བོད་པའི་ཁ་དེ་ཐོན་མ་སོང་། ཁ་ནས་ཐོན་མ་སོང་བ། འདི་གཅིག་རེད་བ། གཉིས་པ་འདི་ང་ཚོ་ད་ལྟ་press briefing ལ་ང་ཚོ་བོད་པའི་གི་ཨ་ནི་journalist ལབ་རོ། དེ་འདྲ་ནི་མཐོང་ཡས་མི་འདུག་དྲི་བ་བཏང་མཁན་མཐོང་ཡས་མི་འདུག་རོ། ད་འདི་ཡང་ཡོང་ཆོག་གི་མེད་པ་ཡིན་ན་ཡང་ང་ཚོ་ཐོབ་ཐང་མེད་པ་ཡིན་ན་གང་ཞིག་ད་གང་ལྟར་ཡང་ན་ཕ་གི་ལ་ད་བཙུགས་འདུག་ཨིན་ཇི་བཤད་མཁན་ཅིག་དགོས་ཀྱི་ཡོད་རོ། འོ་འདི་འདྲའི་གི་ཡིན་ན་ད་ངས་ཧ་གོ་མི་འདུག་རོ། གང་ལྟར་ང་ཚོ་གི་མི་ནི་མཐོང་ཡས་མི་འདུག་རོ། ཕ་གི་press briefing ལ་ཁ་སང་། ད་འདི་ནས་ཨན་ཐོ་ནི་བྷི་ལིན་ཀིན་ག་བ་ལ་ཕྱིན་རེད་ཟེར་ན། ཁ་སང་རྒྱ་ནག་ལ་ཕྱིན་རེད། རྒྱ་ནག་ལ་འགྲོ་དགོས་རྒྱུ་མཚན་འདི་ད་ལྟ་ད་དོན་དངོས་པོ་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟའི་གི་ཨ་ནི་འཛམ་བུ་གླིང་གི་ནང་ལ་དམག་འཁྲུག་འདི་ཚོ་སྒང་ལ་དཔེ་མ་སྲིད་ཀྱི་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་རྙོག་དྲ་འདི་ད་མ་འོངས་པ་ལ་རྒྱུན་མ་ཆད་ཡ་ད་དཀའ་ངལ་ཆེན་པོ་ཅིག་འཛམ་བུ་གླིང་ལ་ཡ་དཀའ་ངལ་ཆེན་པོ་ཅིག་སྤྲད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཨན་ཐོ་ནི་བྷི་ལིན་ཀིན་ད་ལྟ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་རྒྱ་ནག་གི་རྒྱབ་ལོགས་ལ་ཡ་ཇུས་གཏོགས་བྱེད་བསྡད་ཡ་དེ་ར་ཤི་ཡ་དང་ནོར་ཐ་ཀོ་རི་ཡ་བྱས། ནོར་ཐ་ཀོ་རི་ཡ་བྱས། ཨ་ནི་རྒྱ་ནག་བྱས། འདི་ཚོའི་གི་ཨ་ནི་ར་ཤི་ཡའི་རྒྱབ་ལ་ལག་འབྲེལ་ཡོད་པ་ཅིག་བྱས། ཨ་ནི་ཨི་རན་དང་འདི་ཚོ་འབྲེལ་བ་ཡོད་པ་ཅིག་སྒང་ལ་ཨ་ནི་བཀའ་མོལ་ལྷུག་པོ་བྱུང་ཡོད་ས་རེད་བ། ད་འདི་ཐོག་ལ་ཏག་ཏག་ཅིག་ཞུ་ཞུ་གལ་controversial མ་གཏོགས་news ནང་ལ་ཞུ་ཞུ་དེ་གལ་ཤེས་ཀྱི་མི་འདུག་བ། རྒྱ་ནག་གི་ད་ལྟ་ཡོང་དུས་སྒང་ལ་ད་ལྟ་རྒྱ་ནག་ཕྱི་སྲིད་བློན་ཆེན་གྱིས་ཨ་ནི་དགག་པ་མང་པོ་རྒྱག་གི་འདུག་ཨ་རི་ལ། དེ་ལབ་དུས་སྒང་ལ་ད་ཏོག་ཙམ་སྐད་ཤོར་འདུག་བ། དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་དངོས་གནས་ཨ་རི་གིས་ག་ལ་ག་ཙམ་ཅིག་མཇིང་པ་བཙིར་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། གཅིག་འདི་རེད། གཉིས་པ་འདི་ཚོང་འབྲེལ་གྱི་ཐོག་ལ་ད་ལྟ་དོ་ནན་པོ་ཏོག་ཙམ་ཤུགས་ཆེ་རུ་བཏང་འདུག་བ། འདི་ཡག་པོ་ཞེ་པོ་ཅིག་བྱས་ཤག་ད་ལྟ་ཨ་རི་གི་tariff སྒང་ལ་དོ་ནན་པོ་བྱེད་ཡ་དང་གཅིག་བྱས། གཉིས་པ་འདི་ད་ལྟ་ད་TikTok དེ་སྒང་ལ་བཀའ་མོལ་བྱུང་ཡོད་རེད། ད་TikTok དེ་གལ་སྲིད་ཨ་རི་གི་ཨ་ནི་investor ཅིག་ལ་བཙོང་བ་ཡིན་ན། ཨ་ནི་ང་ཚོའི་གི་TikTok དེ་འདི་བྱེད་ཀྱི་ཡིན། གཞན་པ་TikTok དེ་མེད་པ་བཟོ་གི་ཡིན་ཟེར་བྱས་བྱས་འདི་སྡིགས་ར་སླེབས་ཡོད་རེད་བ། ད་ལྟ་ད་འདི་འགྲོ་བཞིན་པ་རེད་ད་ལྟ་རེད་བ། འདི་གཅིག་རེད། དེ་ནི་གྲོས་ཚོགས་འོག་མ་ནས་ཡ་ད་གནས་སྟངས་མང་པོ་ཅིག་སྒང་ལ་ཡག་པོ་ཆགས་ཡོད་རེད། ང་རང་འདི་ནང་ནས་ང་རང་ཚོ་བོད་པའི་གི་གནས་སྟངས་དེ་ཚོ་སྒང་ལ་ཡིན་ན་ཡག་པོ་ཆགས་ཡོད་རེད་བ། དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ད་ལྟ་སྤྱི་བཏང་གི་ད་ཨ་རི་ཁོ་རང་ཡིན་ན་གི་reputation ལབ་རེད་བ། ད་འཛམ་བུ་གླིང་འདི་ནས་ལྟ་ཕྱོགས་དེ་Middle East ནས་མར་ཨ་རི་ལ་ལྟ་ཕྱོགས་དེ་ཚོ་ཡག་པོ་ཞེ་དྲག་ཅིག་ཡོད་མ་རེད་རོ། གཅིག་འདི་རེད། གཉིས་པ་འདི་འཛམ་བུ་གླིང་གི་ནང་ལ་རྙོག་དྲ་ཚང་མ་ག་ནས་ཡོང་གི་ཡོད་རེད་ལབ་ན། Security logic and business logic ལབ་ནས་འདི་ཁག་གཉིས་དབྱེ་བ་དཔྱད་དགོས་ཀྱི་ཡོད་རེད་བ། འདི་ཁྲལ་ཁྲལ་བཏང་བའི་ རྒྱུ་རྐྱེན་འདི་ལ་བརྟེན་ནས་འཛམ་བུ་གླིང་གི་ནང་ལ་རྙོག་དྲ་ཅིག་ཆགས་ཀྱི་ཡོད་རེད་བ། འདི་གཅིག་རེད། ད་འདི་གཉིས་དབྱེ་བ་ག་འདྲས་འདི་བྱེད་དགོས་རེད་ལབ་པ་ཡིན་ན། དཔེར་ན། ད་ལྟ་མི་ཌལ་ཨིསྟ་ལ་རྙོག་དྲ་འདི་གི་རྒྱུད་ལ་ལྟ་ད་རོ། ད་འདི་རྒྱུན་ཆད་ཡོད་མ་རེད་བ། ད་ག་ནང་ད་ཡུཀ་རེན་དང་ར་ཤི་ཡ་འདི་ད་ཆད་ཡོད་མ་རེད་རྒྱུན་རེད་བ། འདི་རྙོག་དྲ་གཏིང་ཟབ་རུ་འགྲོ་གི་རེད། འཛམ་བུ་གླིང་ལ་རྙོག་དྲ་ཆེ་རུ་འགྲོ་གི་རེད། ཨ་ནི་འཛམ་བུ་གླིང་གི་དཔལ་འབྱོར་ལ་དོ་ཕོག་ཆེ་རུ་འགྲོ་གི་ཡོད་རེད། ད་ལྟ་ད་ཨ་རི་གི་སེང་ཤན་དྲག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་ག་ནང་ད་ཁ་ཚ་གྲོས་ཚོགས་གོང་མ་ནང་ལ་མང་པོ་ཅིག་འདི་བྱས་ཡོད་རེད། གཏན་འབེབས་བྱས་ཡོད་རེད། དངུལ་མི་ལ་དེ་ཚོ་རེད་བ། བ་ཇེཊ། འོ་དེ་འདྲ་ཡིན་དུས་སྒང་ལ་ད། འདི་གི་གནས་སྟངས་འདི་ཡག་པོ་ཞེ་དྲག་ཅིག་ཆགས་ཀྱི་ཡོད་མ་རེད་རོ། ད་འདི་རྒྱུན་ཆད་ཡོད་མ་རེད། ར་ཤི་ཡ་ཡུཀ་རེན་འདི་སྒང་ལ་ད་ནོར་འཁྲུལ། ཨ་རི་ནས་ནོར་འཁྲུལ་ཏན་ཏན་ཤོར་ཡོད་རེད་བསམ་གྱི་འདུག་རོ། ད་འདི་མཁས་དབང་མང་པོ་ཅིག་གིས་བཤད་ཚུལ་རེད། ད་འདི་བྱས་ཨ་རི་གི་མི་ཌལ་ཨིསྟ་ལ་ཨ་ནི་ལག་པ་འཆང་ཡས་འདི་ནོར་འཁྲུལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་གྷ་ཛ་འདི་སྒང་ལ་རྙོག་དྲ་ཆེན་པོ་དཔེ་ཆགས་བསྡད་ཡོད། ཕྱོགས་གཅིག་ནས་ཧིའུ་མན་རའིཊ་སྒང་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། མི་ག་འདྲས་བསད་སྟངས་སྡུག་ཅག་བསད་ཀྱི་ཡོད་རེད་ཡ་གི་ལ་རོ། ཨ་ནི་མི་གི་བར་གེན་ལབ་ཀྱི་འདུག་དེ་འདྲའི་སྒང་ལ་དཀའ་ངལ་ཆགས་བསྡད་འདུག་ད་དེ་འདྲ་ཡིན་དུས་སྒང་ལ་ད་ལྟ་གནས་སྟངས་གཅིག་གི་འདི་ཆགས་བསྡད་ཡོད་རེད། སྤྱི་བཏང་གི་ཡུ་རོ་པན་གྱི་ནང་ལ་ཡ་ནེ་ཊོ་ཟེར་ཡ་འདི་ཨ་ནི་སི་ཀྱུ་རི་ཊི་འདི་བཙུགས་དགོས་དོན་འདི། ཨ་མེ་རི་ཀ་གི་ད་དོན་རྡོག་རྡོག་ཅིག་བཤད་པ་ཡིན་ན་ར། ད་ལས་སླ་བོ་ཅིག་གོ་བདེ་བོ་ཅིག་བཤད་པ་ཡིན་ན། ནེ་ཊོ་ཟེར་ཡ་དེ་ག་རེ་ལབ་ན། ཨ་མེ་རི་ཀ་གི་ཨ་ནི་དམག་མི་ཅིག་གིས་ཡུ་རོབ་ལ་ཡུ་རོབ་ཀྱི་རྒྱལ་ཁབ་ཚང་མ་ལ་ཡ་ཨ་ནི་སྒོ་སྲུང་འདྲ་བོ་ཅིག་ཆགས་ཏེ་སྲུང་མཁན། རོགས་པ་བྱེད་མཁན། ཁོང་ཚོ་ལ་ཐུབ་ཚོད་མ་བཏང་ང་། ཁོང་ཚོ་བརྙས་བཅོས་མི་ཚང་མ་འདྲ་འདྲ་ཡིན་ཞེས་བྱས། ད་རྡོག་རྡོག་འདི་རེད་ད་རེད་བ། ཡིན་ནའི་ནེ་ཊོ་ཨེགས་ཊེན་ཤན་བྱས་འདི་ད་ལྟ་གཅིག་ཨ་རི་གི་ད་ལྟ་ནོར་འཁྲུལ་བྱས་འདི་ཚོ་རོ། ཨེགས་ཊེན་ཤན་བྱས་སྒང་ལ་གནས་སྟངས་འདི་སྒང་ལ་ད་ལྟ་ཡུཀ་རེན་དང་ར་ཤི་ཡ་འདི་དཀའ་ངལ་འདི་ཆགས་རེད། ཡུཀ་རེན་འདི་ནེ་ཊོ་ནང་ལ་འཛུལ་ཞུགས་ཀྱི་སྒང་ལ་གནས་སྟངས་འདི་སྒང་ལ་ཨ་ནི་ར་ཤི་ཡ་གིས་ནད་མ་བརྒྱབ་ནས་དམག་དེ་འགོ་བཙུགས་པ་ཅིག་ཆགས་བསྡད་ཡོད་རེད་བ། ད་ནེ་ཊོ་ཨེགས་ཊེན་ཤན་བྱེད་ཡ་དེ་མཁས་དབང་མང་པོ་ཅིག་གིས་ཡ་ད་འདི་ལ་ཡ་ཌི་བེ་ཊི་ལབ་རེད་བ། རྩོད་པ་རྒྱག་ཡོང་དུས་སྒང་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཕྱོགས་གཅིག་ནས་ནེ་ཊོ་ལབ་ཡ་དེ་དངོས་གནས་ཀྱི་རྒྱལ་ཁབ་བདེ་འཇགས་ཆེད་དུ་རེད་ལབ་ན་རེད་བ། ད་དོན་དངོས་པོ་འདི་རེད། ཡིན་ནའི་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ལབ་ན། པོ་ལི་ཊིག་སི་ལོ་ཇིག་དང་སི་ཀྱུ་རི་ཊི་ལོ་ཇིག་ལབ་ནས་འདི་གཉིས་ལ་དབྱེ་བ་ཕྱེ་མ་བཏང་གི་མ་ཐུབ་པའི་གི་རྒྱུ་རྐྱེན་ཆགས་ནས་རྙོག་དྲ་འདི་ཚོ་ལངས་ཀྱི་ཡོད་རེད་ད། གང་ཡིན་ཟེར་ན་ནེ་ཊོ་འདི་ཡུ་རོ་པན་ལ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། ཨ་རི་གི་རེད་བ། ཡིན་ནའི་འདི་གི་ནང་ལ་ད་ག་རེ་ཆབ་སྲིད་དང་ཚོང་གི་སྒང་ལ་ཆགས་ཡོད་རེད། ད་ད་ལྟ་བར་དུ་ནེ་ཊོ་འདི་གི་ཨ་ནི་སྲུང་སྐྱོབ་བྱུང་ཡོད་རེད་ཟེར་ན་བྱུང་ཡོད་རེད། ཡུ་རོ་པན་ནང་ལ་དམག་བྱུང་ཡོད་མ་རེད། རྙོག་དྲ་བྱུང་ཡོད་མ་རེད། ད་ནང་དུ་ཚོང་གི་ཡར་རྒྱས་སྒང་ལ་དཔེ་ཤུགས་ཆེན་པོ་སོ་སོ་རྒྱལ་ཁབ་ཀྱི་ཡར་རྒྱས་བཏང་ཡོད་རེད། དེ་འགྲིག་གི་ཡོད་རེད། ཡིན་ནའི་ཚོང་དང་པོ་ལི་ཊིག་སི་གཉིས་སྤྲད་དུས་སྒང་ལ་དཀའ་ངལ་འདི་ཆགས་རེད། ད་དཀའ་ངལ་འདི་ཚོ་ཆགས་ཀྱི་ཡོད་རེད། ད་འདི་ཤེས་དགོས་རེད། མཁས་དབང་མང་པོ་ཅིག་གིས། བྱས་ཙང་ནེ་ཊོ་འདི་ལ་ད་རྡོག་རྡོག་བཤད་པ་ན་ཡུ་རོ་པན་ད་ཡུ་རོ་པན་འདི་གའི་ནེ་ཊོ་ཡོད་བསྡད་པ་འདི་གའི་ཚང་མ་རེད་བ། ཨ་རི་གི་ག་བ་བཅུ་བཅུ་རེད། ད་ཨ་རི་གི་ག་རེ་བྱེད་ལབ་ན་བྱེད་ཡ་རེད། ལབ་དུས་སྒང་ལ་ཁོང་ཚོ་ལ་ད་ཌིག་ཊེ་ཊར་ཤིབ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། དོན་རྡོག་རྡོག་འདི་ཆགས་འགྲོ་གི་ཡོད་རེད་ད། རེད་བ། ཨ་རི་ཆགས་བསྡད་ཡོད་རེད་བ། ཨ་རི་གི་གང་བྱེད་བྱེད་འདྲ་བོ་ཅིག་རེད་བ། ད་ཁོང་ཚོ་འོ་འདི་གནད་འགག་ཅིག་ཆགས་ནས་ཨ་ནི་རྒྱལ་ཁབ་མ་མཐུན་པ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ར་ཤི་ཡ་གིས་ང་ཚོ་ཡུ་རོ་པན་ནང་ལ་དངངས་སྐྲག་ཆགས་ཡ་དེ། ཡུ་རོ་པན་གྱི་རྒྱལ་ཁབ་ཁ་ཤས་དཔེར་ན་དམིགས་བསལ་གྱི་ནེ་དར་ལེན་རེད་བ། ཨ་ནི་འཇར་མ་ནི་འདི་ཚོའི་ལྟ་ཕྱོགས་འདི་ནང་ག་རེ་མཐོང་གི་ཡོད་རེད་ལབ་ན། གལ་སྲིད་ཡུཀ་རེན་འདི་མར་ཟག་པ་ཡིན་ན་ད་ཡུ་རོབ་ལ་དཀའ་ངལ་ཉེན་ཁ་ལྗིད་པོ་ཆགས་ཚར་ལབ་ཡ་འདི་གང་ཡིན་ཟེར་ན། ཁོ་རྒྱལ་སྒོ་དང་མ་སོང་ནས་ཆགས་འགྲོ་གི་ཡོད་རེད་བ། ར་ཤི་ཡའི་གི་སྒོ་མར་ཡུ་རོབ་ནང་ལ་ཡར་འཛུལ་ས། འོ་འདི་གི་ཞེད་སྣང་བྱེད་ཀྱི་ཡོད་རེད་དེ། ཡིན་ནའི་མཁས་དབང་མང་པོ་ཅིག་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ར་ཤི་ཡའི་གི་ད་རྒྱལ་ཁབ་གཞན་པ་ཡུ་རོབ་ནང་ལ་ཟ་གི་རེད་པས་ཟེར་ན་ཟ་གི་མ་རེད་ཟེར་གྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། རྒྱལ་ཁབ་གཅིག་གིས་གཅིག་གི་ཁོ་རང་ཚོ་ལ་ཁེ་ཕན་མེད་པ་ཡིན་ན། ར་ཤི་ཡས་ཁོ་རང་ཚོ་གི་སྐྱོབ་མ་ཐུབ་པའི་གི་རྒྱལ་ཁབ་ཆེན་པོ་མང་པོ་ཡོད་རེད་དེ། ད་དུང་རྒྱལ་ཁབ་གཞན་པ་གཅིག་ཡ་ཟིན་ག་འགྲོ་ཡ་དེ་ཡོང་སྲིད་ཀྱི་མ་རེད་ཟེར། གང་ཡིན་ཟེར་ན་རྒྱལ་ཁབ་གཞན་པ་གཅིག་གིས་ རྒྱལ་ཁབ་གཅིག་ལ་དགའ་གི་མེད་པ་ཡིན་ན་འདི་ལ་ཡ་འདི་གི་མི་འདི་ཡ་ཁོང་ཚོ་གི་རྒྱལ་ཁབ་འདི་འཛིན་སྐྱོང་བྱེད་ཡ་ལ་པོ་ལི་ཊིག་སི་བྱེད་ཡ་ལ་ཡ་འཇུག་གི་རེད་པས་ཟེར་ན་འཇུག་གི་མ་རེད། འདི་རྒྱུ་མཚན་འདུག་བ། འོ་དེ་འདྲས་ཅིག་ཆགས་བསྡད་ཤག་གནས་སྟངས་རེད་བ། ཨ་ནི་ད་ལྟའི་ད་དམག་འདི་མཚམས་ཆད་ཡོད་མ་རེད། ཨ་ནི་ངས་འདི་སྔོན་ལ་ངས་ཞུས་ཡོད་རེད་བ། འདི་ཚོ་གསན་ཡོད་ན་ནི་འདི་ཚོ་ཚང་མ་གོ་ཚུགས་རེད་བ། ད་ལྟ་འདི་མི་ཌལ་ཨིསྚ་གི་སྐོར་ལ་ངས་ཆ་ཚང་ཞུས་ཡོད་རེད་བ། གང་ལྟར་དོན་རྡོག་རྡོག་ཞུ་བ་ཡིན་ན་ད་རིང་འདི་ལ་ཡ་ད་སྡུག་རུ་མ་གཏོགས་འགྲོ་ཡ་ཡོད་མ་རེད། ད་མི་ཌལ་ཨིསྚ་སའུ་ཐི་ཨེ་ཤི་ཡ་རེད་བ། ཡུ་ཀེ་རེན། ད་འདི་གནས་སྟངས་འདི་སྡུག་རུ་འགྲོ་གི་ཡོད་རེད། རྒྱུན་མ་ཆད་པ། ཨ་ནི་ར་ཤི་ཡ་གིས་ནི་མཚམས་བཞག་ཡ་དེ་ཏན་ཏན་ཡོད་མ་རེད། རེད་བ། འདི་ཏན་ཏན་བརྒྱ་ཆ་100་ནས་100་རེད། ད་ཡིན་ནའི་ད་ལྟའི་གི་དུས་ཚོད་འདི་ལ་ཡ་ད་འཛམ་བུ་གླིང་གི་ནང་ལ་ཡ། ད་འཛམ་བུ་གླིང་ནང་ལ་རྒྱ་ནག་ལ་ཡ་མ་དགའ་བའི་གི་རྣམ་འགྱུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་སྒང་ལ། ཨ་རི་གིས་ད་དོ་ནུ་རུ་ནུ་བཏང་བྱས་ཚོང་འབྲེལ་སྒང་ལ་ཡིན་ན་མཁྲེགས་རུ་བཏང་ཡས་དང་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་རྒྱ་མི་སྐད་ཤོད་འདུག་དེ་གཅིག་རེད། གཉིས་པ་དེ། ད་ད་ལྟ་དངངས་འཚབ་ཅིག་ག་རེ་ཡོད་ལབ་ན། གལ་སྲིད་ར་ཤི་ཡས་དེ་ཚོ་འདི་བྱས་པ་ཡིན་ན། ཨ་ནི་ཐོབ་པ་ཡིན་ན། གང་ལྟར་ཡུ་ཀེ་རེན་བཙན་བཟུང་འདི་བྱས་པ་ཡིན་ན་རྒྱ་ནག་གིས་ཏན་ཏན་ཁོང་ཚོ་འཛམ་བུ་གླིང་ནང་རྙོག་དྲ་ཆེན་པོ་ཅིག་བཟོ་གི་ཡོད་པ་འདི་བརྒྱ་ཆ་100་ནས་100་ཆགས་བསྡད་ཡོད་རེད། གལ་སྲིད་ཡུ་ཀེ་རེན་དང་ར་ཤི་ཡ། ར་ཤི་ཡ་འདི་མཚམས་འཇོག་བྱས་ནས་གལ་སྐུ་ཅིག་བྱེད་མ་ཐུབ་པ་ཡིན་ན་ཡུ་ཀེ་རེན་ལ་རེད་བ། རང་འཇགས་ཕར་འདི་གནས་སྟངས་རང་འཇགས་ཆགས་པ་ཡིན་ན། ཨ་ནི་རྒྱ་ནག་གིས་ཐའེ་ཝན་ཟ་ཡ་འདི་ཁག་པོ་ཆགས་བསྡད་ཡོད་རེད། ཡིན་ནའི་ཐའེ་ཝན་འདི་མ་འོངས་པ་ལ་སྤྱི་བཏང་གི་རྦད་ཁོ་ར་ཟ་ཐུབ་ཀྱི་རེད་པས་ཟེར་ན། གང་ཡིན་ཟེར་ན་ཐའེ་ཝན་གྱི་མི་མང་འདི་རྒྱ་ནག་ལ་དགའ་གི་ཡོད་རེད་པས་ཟེར་ན་འདི་གི་དགའ་གི་ཡོད་མ་རེད། ཁོང་ཚོ་དམངས་གཙོའི་རིང་ལུགས་ལ་ཡ་དགའ་མོས་བྱེད་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། དམར་ཤོག་ལ་དགའ་མཁན་ཆགས་ཀྱི་ཡོད་མ་རེད། བྱེད་དུས་སྒང་ལ་རྒྱལ་ཁབ་གཅིག་ལ་ཡ་ཨ་ནི་དགའ་མོས་ཆབ་སྲིད་ཀྱི་ལངས་ཕྱོགས་མ་མཐུན་པ་བྱས་ཨ་ནི་དེ་འདྲས་ཡོད་པ་ཡིན་ན་ད། ཁོ་རྒྱལ་ཁབ་འདི་གི་མི་འདི་གིས་ག་དུས་ན་ཁོ་ཕ་གི་ལ་ཡ་གུས་བརྩི་བྱེད་ཀྱི་མ་རེད་བ། བྱེད་དུས་སྒང་ལ་རྒྱལ་ཁབ་འདི་ག་དུས་ན་བཀྲ་ཤིས་པ་ཅིག་ཡོང་གི་ཡོད་མ་རེད། ཁོང་ཚོ་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད་བ་རྒྱ་ནག་གི། འོ་དེ་འདྲ་རེད། ད་འདི་དུས་ཚོད་ཀྱི་འགྱུར་བ་སྒང་ལ་ཆགས་བསྡད་ཡོད་རེད་རོ། འོ་དེ་འདྲ་ཅིག་རེད། ལགས་སོ། ད་འདི་རྒྱུན་རིང་པོ་ཆགས་འགྲོ་གི་འདུག་ཨ་ནི་རྗེས་མའི་ལེ་ཚན་ནས་ཡང་ཡང་བསྐྱར་ཞུས་ཆོག་པ་ཅིག་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན།